མི་ནི་སོ་ཊ་སེར་གྱི་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཡུ་ཊུབ་དྲ་བརྙན་གཟིགས་གནང་མཁན་ཚང་མ་ཡོངས་ལ་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། ད་དེ་རིང་འདི་ལ་ཕེབས་པའི་གི་ལྷ་རམས་དགེ་བཤེས་ངག་སྟོབས་ལྡན་ལགས། ཨ་ནི་ད་ལྟ་སེར་བྱེས་ཀྱི་དཔེ་མཛོད་ཀྱི་འགན་འཛིན་གནང་བསྡད་ཡོད་རེད། ད་དེ་རིང་ཁོང་དང་བཀའ་མོལ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ང་ཚོ་ད་ལྟ་མི་ནི་སོ་ཊ་འདྲ་བོ་ཆ་བཞག་པ་ཡིན་ན། ད་བོད་པའང་མི་མང་པོ་འདྲ་བོ་རེད། ཡིན་ན་ཡང་བོད་ཡིག་སྟེང་ནས་དེབ་ཀློག་ཡག་དེ་ཏོག་ཙམ་དཀའ་ལས་ཡོད་དེ་ཅུང་འདྲ་བོ་ཅིག་སོ་སོའི་འདོད་པ་ཡོད་པའི་སྐབས་ལ་མངགས་དགོས་ན་ཏོག་ཙམ་ལམ་སང་མ་རག་དེ་ཅུང་འདྲ་བོ་ཅིག་ད་དེ་འདྲ་ཅིག་དཀའ་ལས་ཡོད་དེ་ཡོད། དཔེ་མཛོད་འདྲ་བོ་དམིགས་བསལ་གྱི་ཞེ་དྲག་མེད་དེ་ཅུང་འདྲ་བོ། ད་མི་ནི་སོ་ཊ་ཙམ་མ་རེད། ཕྱི་རྒྱལ་བོད་རིགས་ཁ་འཐོར་ཡོད་ས་གང་ག་ལ་དེ་དང་དེ་ནང་བཞིན་དཀའ་ངལ་ཅིག་ཡོད་དེ་ཡོད། ད་ང་རང་གི་བསམ་ཚུལ་བྱས་ན། ད་མང་པོ་ད་མཐོང་མ་རེད། ང་ཚོ་སེར་བྱེས་ལ་ད་ལྟ་མི་ནི་སོ་ཊ་ལ་ཁང་པ་ཡོད་མ་རེད། ཆ་རྐྱེན་ཡོད་མ་རེད། ཆུ་ཚོད་གསར་པ་རེད། ག་གེ་ཡོད་མ་རེད། ཡིན་ན་ཡང་དེབ་ཁ་ཤས་ཅིག་ཁྱེར་བྱས་ནས་ཕ་གི་ལ་བཞག་བྱས་ནས། ཨ་ནི་ཅིག་མར་བོད་པ་དེ་ཚོ་བོད་ཡིག་སྟེང་ནས་ལྷག་ཏུ་གཞོན་སྐྱེས་དེ་ཚོ་བོད་ཡིག་ཡར་རྒྱས་གཏོང་བ་ལ་དེབ་མང་པོ་ཀློག་དགོས་ཀྱི་ཡོད་རེད། དེབ་མང་པོ་ཀློག་པ་ལ་ཨ་ནི་ཁོ་ཡོད་ཡ་ཉམས་མྱོང་དང་ང་ཚོའི་རིག་གཞུང་དང་སྐད་རིགས་དང་ཡར་རྒྱས་འགྲོ་བ་ལ་དེབ་ཀློག་དགོས་ཀྱི་ཡོད་རེད། དེ་འདྲའི་གི་གཡར་ཡག་གི་སྟེང་ནས་ད་དེ་རིམ་པས་གི་གོམ་པ་ཅིག་རྒྱག་ཡག་གི་བསམ་བློ་འདྲ་བོ་ཅིག་གཏོང་བསྡད་ཡོད། ད་ཡིན་ན་ཡང་དེ་ག་འདྲས་ཅིག་བྱེད་དགོས་མིན་སྟེང་ནས་ང་ལ་ཉམས་མྱོང་ཟེར་མཁན་ཡོད་མ་རེད། དེ་རིང་དགེ་བཤེས་ངག་སྟོབས་ལྡན་འདྲ་བོ་བྱས་པ་ཡིན་ན། སྔོན་མ་ཡིན་ན་ད་ང་ཚོ་སྦེལ་ཀོབ་པ་གཞིས་གྲོང་དང་པོ་ལ་གཉའ་ཁྲི་དཔེ་མཛོད་ཟེར་ཡག་ཅིག་ཟེར་ཡོད་རེད། ཁོ་རང་རང་གི་ད་ད་ལྟ་སེར་བྱེས་ཀྱི་དཔེ་མཛོད་ཨ་ནི་བྱེད་གནང་བསྡད་ཡོད་རེད། དེའི་སྟེང་ནས་ད་དགེ་བཤེས་ལགས་ལ་དང་པོ་བརྗོད་གཞི་དང་པོ་དེ་ལ་དཔེ་མཛོད་ཟེར་བ་དེ་ད་ང་ཚོ་ད་ལྟ་དཔེ་མཛོད་ཀྱི་ཡུལ་དེ་ཡོད་མ་རེད་དེ། ད་དེའི་གི་ངོ་བོ་འདྲ་བོ་མི་ནི་སོ་ཊ་ལ་མ་འོངས་པ་ལ་ཅིག་འགྲོ་ཐུབ་ན། ཁང་པ་དེ་དེ་འདྲས་བྱུང་ཕྱིན་ན་དཔེ་ཆ་ཀློག་ས་ཁང་པ་ཅིག་ཟུར་དུ་བཞག་བྱས་དེའི་ནང་ལ་དཔེ་ཆ་མང་པོ་ཅིག་བཞག་བྱས་པ་ཡིན་ན་ཕན་ཐོགས་མང་པོ། བོད་པའི་གི་རིག་གཞུང་ལ་ཕན་ཐོགས་མང་པོ་ཅིག་ཡོང་ས་རེད་བསམ་ཡོད་རེད། བསམ་བློ་འདྲ་བོ། ད་དེ་བྱེད་འོང་དུས་དགེ་བཤེས་ལགས་ཀྱིས་དཔེ་མཛོད་ཟེར་བ་དེ་ག་འདྲས་ཅིག་ཡིན་མིན་དང་། ད་དེའི་གི་དཔེ་ཆ་དེ་ཨ་ནི་ཅིག་དེ་ལ་ཀློག་ས་བཟོ་བ་ཡིན་ན། ཨ་ནི་མི་དེ་ཚོ་གི་ལ་འགྲོ་སོང་འདྲ་བོ་ག་འདྲ་བྱེད་འདུག་གཡར་ན་གཡར་བའི་འགྲོ་སོང་ག་འདྲ་འདྲ་བོ་བྱེད་འདུག་དེའི་སྟེང་ནས་ཉམས་མྱོང་གི་སྟེང་ནས་ཨ་ནི་ཚིག་ཁ་ཤས་ཅིག་གསུང་རོགས་གྱིས་ཟེར། ཨ་ནི་དྲི་བ་རིམ་པས་རིམ་པས་གཏོང་གི་ཡིན། ལགས་སོ། དགེ་བཤེས་ལགས། ཨ་ནི་དེ་རིང་ད་སླར་ཡང་ཨ་ནི་སེར་བྱེས་མི་ནི་སོ་ཊ་ནང་པའི་རིག་གཞུང་ལྟེ་གནས་ཁང་ཨ་ནི་དགེ་བཤེས་ལགས་གཙོས་པའི་ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་ད་ལྟ་གོང་དུ་དགེ་བཤེས་ལགས་བཀའ་འདྲི་དང་དགོངས་ཚུལ་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་ནས་དཔེ་མཛོད་ཟེར་ཡ་དེ་ད་ང་ཚོ་ཧ་ཅང་གལ་ཆེན་པོ། འཛམ་གླིང་ཤེས་རིག་ད་བང་མཛོད་ཟེར་ན་རེད། འཛམ་གླིང་ཤེས་རིག་གི་ད་འབྱུང་ཁུངས་གཞི་རྩ་འདྲ་བོ། ད་ལྟེ་བ་འདྲ་བོ་ཅིག་ད་དཔེ་མཛོད་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འཛམ་བུ་གླིང་རྒྱལ་སྤྱིའི་སྟེང་དུ་ད་སློབ་གྲྭ་ཡིན་ན་རེད། ཨ་ནི་ཤེས་ཡོན་གྱི་སྡེ་ཚན་ཡིན་ན་རེད། ད་དཔེ་མཛོད་ཁང་ཧ་ཅང་མང་པོ་ཡོད་རེད། ལྷག་པར་དུ་བོད་ནང་ལ་ཡིན་པ་ཡིན་ན་ད་གནའ་སྔ་མོ་ཡིན་ན་ཨ་ནི་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ལ་སོགས་པ། ཨ་ནི་ཞོལ་པར་ཁང་ཆེན་མོ་ལ་སོགས་པ། དཔེ་མཛོད་དེ་འདྲའི་པར་ཁང་ཆེན་པོ་མང་པོ་ཞིག་ཡོད་དེ་རེད། དེ་ཡིན་དུས་ད་དེ་ཧ་ཅང་སྤྱི་ཚོགས་ནང་ལ་གལ་ཆེན་པོ་ཆགས་ཡོད་རེད། དེ་ནི་ད་དམིགས་བསལ་ཨ་ནི་སྐབས་སུ་བབ་པ་ད་ལྟ་ང་ཚོ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་ཀྱི་ཆོས་དང་རིག་གཞུང་གི་ལྟེ་གནས་ཀྱི་ད་ཆོས་ཚོགས་དང་ཨ་ནི་ཤེས་ཡོན་དང་རིག་གཞུང་ལྟེ་གནས་དེ་འདྲ་མང་པོ་ཡོད་རེད། ད་དེ་གའི་ནང་ལ་ཡང་ད་དཔེ་མཛོད་ཁང་དེ་ཧ་ཅང་གལ་ཆེན་པོ་སྨོས་མ་དགོས་པ་རེད། ལྷག་པར་དུ་ད་ལྟ་ཨ་ནི་དགེ་བཤེས་ལགས་ཞུས་བསྡད་ས་ཨ་ནི་གྲྭ་ཚང་རིན་པོ་ཆེ་ཆོས་ཚོགས་དེ་ལ་ད་ཅིག་དཔེ་མཛོད་ཀྱི་ཅིག་རྨང་གཞི་ཟེར་ན་རེད། དཔེ་མཛོད་ཀྱི་ད་ཁོ་གཞི་རྩ་འདྲ་བོ་ཅིག་བསྐྲུན་ཡ་དང་དགེ་བཤེས་ལགས་དེ་འདྲའི་དགོངས་པ་བཞེས་ཡ་དེ་ད་ཧ་ཅང་དགའ་བོ་བྱུང་སོང་། ཨ་ནི་རྣམ་པ་ཚོ་འབྲེལ་ཡོད་དང་དགེ་བཤེས་ལགས་གཙོས་པའི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཡིན་དུས་ད་ང་ཚོ་ད་དཔེ་མཛོད་གལ་ཆེན་པོ་དང་རང་བཞིན་དང་ཅིག་དེ་ག་དེ་མང་པོ་ཞུ་མི་དགོས་ཐོག་ནས་ད་ང་ཚོ་ཕ་གིར་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་བོད་རིགས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཅིག་ལུང་པ་ཁུ་བྱུག་དེ་འདྲ་ལ་ཨ་ནི་ཅིག་ཆོས་ཚོགས་རེད། ཤེས་ཡོན་གྱི་ལྟེ་གནས་ཁག་དེ་འདྲ་ཡོད་དུས་ད་དེ་ག་ལ་སྤྱིར་བཏང་ནས་ཨ་ནི་ནང་པའི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་མཁན་ཨ་ནི་ཅིག་དགེ་བཤེས་དང་མཁན་པོ་བླ་མ་དང་ད་དེ་འདྲ་མང་པོ་ཡོད་རེད། དེ་ནང་ནས་ད་ཟུར་དུ་དམིགས་བསལ་གྱི་ད་དཔེ་མཛོད་ཁང་ཅིག་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན་ད་ཧ་ཅང་དགེ་མཚན་ཆེན་པོ། ད་དེ་དགེ་བཤེས་ལགས་ཀྱི་ཐུགས་ལ་དེ་འདྲ་འཁོར་ཡ་དེ་དཔེ་མི་སྲིད་པ་ད་ཧ་ཅང་ཡག་པོ་བྱུང་ཡོད་རེད་བསམ་བསྡད་ཀྱི་འདུག་དེ་ཡིན་དུས་ད་ཕ་གིར་ང་ཚོ་གྲྭ་ཚང་གི་ཆོས་ཚོགས་གཙོས་པའི་ད་དེ་ལས་གཞན་པ་ཤེས་ཡོན་དང་རིག་གཞུང་ལྟེ་གནས་ཁག་མང་པོ་ཅིག་ཡོད་རེད། ད་དཔེ་མཛོད་ཁང་ཅིག་དེ་འདྲ་ཅིག་དེ་ལ་བཟོ་ཐུབ་པ་ཡིན་ན་ད་དགེ་མཚན་ཆེ་ཤོས་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ནམ་རྒྱུན་ཡིན་ན་ཨ་ནི་དེ་ལ་ཅིག་ཚེས་བཟང་དུས་བཟང་ལ་ཨ་ནི་མཆོད་འབུལ་སྨོན་ལམ་བྱེད་ཡ་དང་། ཨ་ནི་དུས་རྒྱུན་དུ་ཅིག་དེ་ལ་ཆོས་དང་རིག་གཞུང་གི་བགྲོ་གླེང་དང་ཡང་ཆོས་ཁྲིད་ད་ལམ་རིམ་ལ་སོགས་པ་ཨ་ནི་དཔེ་ཁྲིད་དེ་འདྲ་ཡོད་པའི་སྐབས་ལ་ཡོད་རེད། ཨ་ནི་དེ་མེད་པའི་སྐབས་དེ་ལ་ཨ་ནི་ད་ཆོས་ཚོགས་དེ་ག་ལ་ཡོང་ནས་ཡང་ཁོ་དུས་ཚོད་ཁོམ་པའི་སྐབས་ལ་ གཟའ་ཉི་མ་ཡིན་ན་རེད། སྤེན་པ་ཡིན་ན་རེད། ཡང་ན་སོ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 ་གི་དུས་ཚོད་ག་དུས་གང་བ་ཡིན་ན་ཨ་ནི་དེ་ལ་ཡོང་ནས་དཔེ་ཆ་ཀློག་ས་འདྲ་བོ་ཅིག་ཡོད་པ་ཡིན་ན། ད་སོ་སོ་གི་ཨ་ནི་གཙོ་ཆེ་ཤོས་བོད་ཀྱི་ཆོས་དང་རིག་གཞུང་གཙོ་དེ་ག་ལ་སོ་སོ་གང་ལ་མོས་པ་ཡོད་པ། གང་འདོད་པ་ཡོད་པ། གང་ཡར་རྒྱས་གཏོང་འདོད་ཡོད་པ། གང་ཤེས་འདོད་ཡོད་པ་དེ་ག་ལ་ཨ་ནི་ཕར་ཚུར་བཀའ་འདྲི་དགོངས་སྐོར་བྱེད་ས་རག་པ་ཡིན་ན་དེ་བྱེད་ཡ་ཡོད་པ། ད་ཁོ་ག་དུས་ཡོང་པ་ཡིན་ན་ཨ་ནི་དེ་ལ་ཅིག་དཔེ་ཆ་ཀློག་ཆོག་ཆོག་དང་ལྟ་ཆོག་ཆོག་ཡོད་པ་ཡིན་ན་ད་མི་སྲིད་ཕན་ཐོགས་ཆེན་པོ་ཆགས་ཡོད་རེད་བ། ང་ཚོ་ཆོས་ཁྲིད་ཟེར་ཡ་དང་འཛིན་གྲྭ་ཚོགས་ཡ་དང་དེ་ག་དེ་ཅིག་དཀའ་དཀའ་འདྲ་བོ་ཅིག་རེད། ད་ད་ལྟ་དཔེ་མཛོད་ཁང་གིས་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན་ཁོ་ད་སོ་སོ་དུས་ཚོད་ཅིག་ཁོམ་པ་ཡིན་ན་ཨ་ནི་དེ་ལ་དེ་ཀློག་ཡ་ཡོད། ཨ་ལས་ད་ལྟ་དང་པོ་ནས་ཁོ་དེ་ཡོངས་སུ་རྫོགས་པ་ཨ་ནི་དགོས་མཁོ་སྐོང་ཐུབ་ཡ་དེ་འདྲ་ཅིག་ཁ་ཐུག་ཡོང་མ་ཐུབ་པ་ཡིན་ན་ཡང་ཅིག་ག་ལེ་ག་ལེ་རིམ་པ་བཞིན་དུ་ཡར་རྒྱས་བཏང་ནས་ནི་དེ་ཀློག་ས་ཅིག་དེ་འདྲ་ཅིག་བཟོ་ཐུབ་པ་ཡིན་ན། ད་དགེ་མཚན་ཆེན་པོ་ཞུ་མ་དགོས་པ་རེད། སྤྱིར་བཏང་ནས་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལ་ད་ལྟ་འཐུས་ཤོར་ཆེན་པོ་ཅིག་ག་རེ་ཡོད་ཟེར་ན། དཔེ་དེབ་ཀློག་ཡག་གི་གོམས་གཤིས་དང་དེབ་ཀློག་ཡག་གོམས་གཤིས། དེབ་ལྟ་ཡག་གི་གོམས་གཤིས། འགྲོ་ན་འདུག་ན་དེབ་འདྲ་བོ་ཅིག་ཀློག་དེབ་ཅིག་ཁྱེར་འགྲོ་ཡ་དེ་ལ་གོམས་གཤིས་ཧ་ཅང་སྐྱོ་བོ། ལྷག་པར་དུ་ཟ་ཁང་དང་དེ་འདྲ་ཅིག་ནང་ཇ་འཐུང་ས་ཅིག་བསྡད་པ་ཡིན་ན་དེབ་དེ་ཁ་ཕྱེ་ནས་ཇ་འཐུང་བསྡད་བསྡད་པ་ཡིན་ན་ཁོ་ཕ་གིར་དེབ་ཀློག་ནས་ཁོ་ཁྱད་མཚར་འདྲ་ཅིག་མཐོང་བསྡད་ཡ་ཅིག་ཡོད། གཞན་པ་ཕྱི་རྒྱལ་མི་འདུག་ཟེར་མ་རེད་བ། ཕ་གིར་ཅིག་བསྡད་པ་ཡིན་ན་ཡང་ན་ཁོ་ཚོ་དེབ་ཀློག་གི་ཡོད་རེད། ཡང་མིན་ན་གློག་ཀླད་དེ་ཁ་ཕྱེ་ནས་ཨ་ནི་དེ་ནང་ལ་ཅིག་ཤེས་བྱ་ཡོན་ཏན་སྦྱོང་གི་ཡོད་རེད། དེ་འདྲ་བྱས་ཡོད་རེད། ད་ང་ཚོ་ཨ་ནི་ཇ་འཐུང་ས་དེ་དེ་འདྲ་ཅིག་ཁ་ལག་ཟ་ས་དེ་འདྲ་གློག་ཀླད་ཅིག་ཁ་ཕྱེ་བསྡད་བསྡད་པ་ཡིན་ན་དེ་ལ་ཡང་ལྟ་སྟངས་འདྲ་བོ་ཅིག་ཁྱད་མཚར་འདྲ་བོ་ཅིག་མ་གང་པ་འདྲ་ཅིག་མཐོང་བསྡད་ཡ་ཅིག་འདུག་དེ་གའི་གོམས་གཤིས་དེ་ཚོ་ང་ཚོ་ཡག་པོ་འཇགས་ཐུབ་དགོས། དེ་ལྷག་པར་དུ་དཔེ་དེབ་དེ་འགྲོ་འདུག་བཤད་སོང་ག་བ་ཅིག་ཡིན་པ་ཡིན་ན་དཔེ་དེབ་ཀློག་ཐུབ་ཡ་དང་ཁུར་ཐུབ་ཡ་བྱུང་བ་ཡིན་ན་ད་དགེ་རྒན་ཡག་ཤོས་དེ་དཔེ་དེབ་ཆགས་ཀྱི་ཡོད་རེད། དཔེ་དེབ་དགེ་རྒན་བྱས་ནས་སོ་སོ་དེ་ལ་གོམས་འདྲིས་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོ་ག་དུས་སློབ་གཉེར་སྤྲོ་ན་ག་དུས་སློབ་གཉེར་མ་སྤྲོ་ན་ཨ་ནི་དཔེ་དེབ་ཀློག་ནས་ཡང་གང་ཚ་ཅིག་ནས་ཁོ་སློབ་གཉེར་མ་སྤྲོ་ན་ཕར་གཡུག་བཞག་པ་ཡིན་ན་ཁོ་གོ་ཡ་ཡོད་མ་རེད། ཡང་ཞུ་ག་དུས་དགོས་ན་ཚུར་ལེན་ཆོག་རྒྱུ་དེ་འདྲ་ཡིན་དུས་ད་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ད་དེ་ཅིག་དཔེ་དེབ་ཀློག་ཡག་དང་ཨ་ནི་དེ་འདྲ་ཅིག་དཔེ་དེབ་ཀློག་ས་གི་ཅིག་འཆར་གཞི་དང་འཛུགས་སྐྲུན་དེ་འདྲ་བཟོ་བ་ཙམ་མ་ཡིན་པ་ཨ་ནི་ཅིག་ཁོ་དེ་འགྲོ་སྟངས་འདྲ་བོ་ཅིག་འདུག་ད་དཔེ་མཛོད་ཁང་དེ་གས་ལ་དེ་གཙོ་ཆེ་ཤོས་ག་རེ་ཟེར་ན་ད། དགེ་བཤེས་ལགས། དེ་འདྲ་ཅིག་རེད། ད་ད་ལྟ་དགེ་བཤེས་ལགས་གསུང་ཡག་དེ་ད་ག་རང་རེད། སྤྱིར་བཏང་གི་བྱས་པ་ཡིན་ན། ད་དེ་ང་ཚོ་བོད་རིགས་ཁ་འཐོར་ཕྱི་རྒྱལ་ད་ང་རང་ཕ་གི་ལ་ལོ་ཏོག་ཙམ་བསྡད་ཡོད་རེད། དེའི་སྟེང་ནས་ཉམས་མྱོང་སྟེང་ནས་བྱས་པ་ཡིན་ན། འདི་དཀའ་ངལ་ཞེ་པོ་ཅིག་འདུག་ག་རེ་ཟེར་ན། ཕ་གི་ལ་ཨ་ནི་དེབ་ཅིག་ཀློག་དྲན་པ་ཡིན་ན་སྤུ་གུ་དེ་ཚོ་དེབ་མ་རག་པ་བྱེད། ད་ངེད་ཀྱི་ཕ་གི་སླེབས་ཚར་ནས་ང་ཚོ་གི་ཆོས་ཚོགས་ནང་ལ་ཨ་ནི་རྒྱ་ཡི་གསུང་འབུམ་ཆ་ཚང་བ་ཅིག་ཡོད་རེད། རྗེ་བཙུན་པའི་གི་གསུང་འབུམ་ཆ་ཚང་བ་ཅིག་ཡོད་རེད། ཨ་ནི་ད་དེ་ཆོས་ཕྱོགས་ཀྱི་སྐོར་ལ་རྐྱང་རྐྱང་རེད། ད་རྒྱས་འབྲིང་བསྡུས་གསུམ་ཟེར་བའི་གི་གསུང་འདྲ། སངས་རྒྱས་མཚན་འབུམ་ཟེར་བའི་གི་གསུང་འདྲ། ད་དེའི་རིགས་དེ་ང་ཚོ་ཕ་གི་ལ་བཞག་ཡོད་རེད། ད་དེ་ཆོས་ཀྱི་དཔེ་ཆ་རྐྱང་རྐྱང་རེད། དེ་བྱེད་དུས་ཡང་ཞེ་པོ་ཅིག་དེ་རེད་མ་ཐུབ་པའི་ཐོག་ནས། ད་ང་རང་གིས་ད་ལྟ་ཞེ་པོ་ཅིག་དེ་བྱེད་ཐུབ་མི་འདུག་ད་ང་ཚོ་བོད་རིགས་ཁ་འཐོར་ཡོད་ས་དེ་བྱེད་ཐུབ་མཁན་དེ་སུ་ཡོད་རེད་ཟེར་ན་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ད་དེ་ཁོ་རང་གིས་ཆ་རྐྱེན་ཅིག་བསྐྲུན་པ་ཡིན་ན། དེའི་སྟེང་ནས་བྱེད་ཅིག་དེ་ནས་ཆོས་ཚོགས་དེ་འདྲས་ལ་ཁ་ཤས་ཡང་དཔལ་འབྱོར་དང་ཨོ་ཙི་ཡོད་ཆོག་དེ་འདྲས་ཡོད་རེད། ད་ང་ཚོ་ཆོས་ཚོགས་བྱས་པ་ཡིན་ན། ད་ལྟ་དེབ་ཉོ་ཐུབ་ཡག་གི་དཔེ་ཆ་ཁག་པོ་ཆགས་ཡོད་རེད། ད་དེབ་ཉོ་ཐུབ་པ་ཙམ་གྱིས་ཕན་ཡོད་མ་རེད། དེ་ནས་ཕར་གཏོང་དགོས་དུས། གཏོང་ལ་དེ་གོང་ཆེན་པོ་ཆགས་འགྲོ་གི་འདུག་ད་ཅིག་དམིགས་ཡུལ་ཟིན་པ་ཙམ་གྱིས་ད་དེ་ད་ལྟ་དང་པོ་དེ་ལ་དེབ་བཞི་ལྔ་ཅིག་10་ཟེར་དེ་འདྲ་ཅིག་བཞག་བྱས། ཨ་ནི་རིམ་པས་རིམ་པས་ཡང་མི་ཁ་ཤས་ཀྱིས་རོགས་པ་འདྲ་བོ་བྱེད་བྱས་ལས་ཁྱོད་རང་དེབ་དེ་འདྲ་ཅིག་ཡོད་ང་དེ་ལ་བཞག་གི་ཡིན་ཟེར་ན་མི་ལ་ཕན་ཐོགས་འགྲོ་ར། ཁོ་རང་ཚོ་ཉོ་ཚར་ནས་ཡང་ཅིག་ད་ང་རང་ཀློག་ཚར་ཡིན་ད་དེ་ལ་བཞག་གི་ཡིན་ཟེར་ན་མི་མང་པོ་ཅིག་ལ་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་བྱས་ནས་བཞག་སའི་གི་ཚོགས་འདྲ་བོ། ད་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་དེ་ལ་བརྒྱུད་རིམ་ཅིག་དགོས་འདུག་ད་དེབ་དེ་མར་མི་ལ་གཡར་ན། གཡར་གཏོང་གི་བརྒྱུད་རིམ་དེ་སྔོན་མ་དགེ་བཤེས་ལགས་ཀྱི་གཞིས་གྲོང་དང་པོ་ལ་གཉའ་ཁྲི་དཔེ་མཛོད་ཁང་ལ་ང་སྔོན་མ་ཅིག་འགྲོ་མྱོང་ཡོད། སོ་སོ་སུས་ཁྱེར་སོང་ན་འགྲིག་འདུག་སོ་སོ་ཡར་ག་དུས་བཞག་ན་འགྲིག་འདུག་འོ་དེ་འདྲའི་ཅིག་བྱས། ཨ་ནི་ཡང་སློབ་གྲྭ་ཁག་དང་དེ་ཚོ་ལ་སོ་སོ་ID་card དེ་ནས་ཡར་སྤྲད་བྱས་ནས་ཅིག་ཐོབ་ཐང་ཟེར་ག་ན་ངོ་སྤྲོད་ཀྱི་ལག་ཁྱེར་དེ་ཡར་སྤྲད་ནས་དུས་ཚོད་རེའུ་མིག་འདྲ་བོ་ཅིག་བཟོ་དགོས་འདུག་ད་དེའི་སྟེང་ནས་ག་འདྲས་བྱེད་དགོས་འདུག་དཔེ་ཆ་དེ་མར་གཡར་བ་ཡིན་ན་དགེ་བཤེས་ལགས་ཀྱི་ཉམས་མྱོང་སྟེང་ནས་ཅིག་བཟུང་བ་ཡིན་ན་དཔེ་ཆ་གཡར་གཏོང་དེ་ག་འདྲས་བྱེད་དགོས་དེའི་སྟེང་ནས་ཅིག་བཟོ་རོགས། ལགས་སོ། ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ད་ལྟ་དེ་སྐོར་ལ་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། སྤྱིར་བཏང་ནས་ཁོ་རྒྱལ་སྤྱིའི་སྟེང་དུ་དཔེ་མཛོད་རིག་པ་ཟེར་ཡོད་དུས་མི་སེར་གྱི་དཔེ་མཛོད་རིག་པ་ཐོག་ལ་འབུམ་རམས་པ་བྱས་ནས་ད་དེ་དཔེ་མཛོད་སྐོར་དང་དཔེ་ཆ་གཡར་སྟངས་དང་སྒྲིག་སྟངས་དང་ཨ་ནི་ཅིག་ཉར་ཚགས་བྱེད་སྟངས་དེ་ཧ་ཅང་དེ་ཐོག་ལ་དཔེ་མཛོད་རིག་པ་རང་སྐོར་ལ་འབུམ་རམས་པ་བྱེད་ཡ་དང་དེ་འདྲ་ཅིག་ཁོ་སྡེ་ཚན་ཟུར་དུ་ཡོད་དེ་ཡོད་རེད། དེ་ཡིན་དུས་ད་ང་ཚོ་དེ་ནང་ནས་ཨ་ལས་མང་པོ་མི་དགོས་པའི་ཐོག་ནས་གལ་ཆེ་ཤོས་ཁག་ཁ་ཤས་བྱས་པ་ཡིན་ན་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཨ་ལས་དགེ་བཤེས་ལགས་དེ་ས་བོན་དང་དམིགས་རྟེན་འདྲ་བོ་ཅིག་བྱས་ནས་དཔེ་ཆ་ཅིག་ག་ལེ་ ཕ་གི་ང་ཚོ་ཆོས་ཚོགས་ཟུར་དེ་བ་ཅིག་ཨ་ནི་ཆོས་ཚོགས་ནང་ལ་ཡིན་ན་རེད། དེ་ཟུར་དེ་བ་ཁུངས་བཙུན་ཅིག་ཡོད་མེད་ལ་མ་ལྟོས་པའི་དེ་འདྲའི་དཔེ་ཆ་བཞག་ས་བོང་འགྲོ་ཅིག་བཟོ་བྱས་ནས། ད་དེ་མི་བསྟན་དེ་འདྲ་ཅིག་བཞག་པ་ཡིན་ན་ཨ་ནི་ཅིག་ག་ལ་གང་འཚམ་དཔེ་ཆ་ཚར་ཡོང་རེད་བསམ་འདུག་ག་རེ་ཟེར་ན་མི་རེ་རེ་གཉིས་རེ་ཁ་ཤས་ནང་ལ་དཔེ་ཆ་མང་པོ་ཡོད་མཁན་ཀློག་ཚར་མཁན་ད་ནང་ལ་མ་དགོས་མཁན་ཡང་ཕ་གིར་བཞག་ན་ཨ་ནི་གཞན་པ་ཀློག་ཡ་ལ་ཕན་ཐོགས་ས་རེད་ཟེར་ཡ་དང་། ཨ་ནི་ཅིག་ཕར་ཚུར་འགྲོ་དེ་ཡང་དཔེ་ཆ་རེ་རེ་གཉིས་རེ་འཁྱེར་ཡོང་བ་དང་བསྐུར་ཡོང་བ་བྱས་པ་ཡིན་ན་ཏན་ཏན་དེ་ལོ་གཅིག་གཉིས་ནང་ནས་ཧ་ཅང་དཔེ་ཆ་དེ་ཕུན་སུམ་ཚོགས་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ད་དེ་དཔེ་ཆ་ཡག་དང་དེ་བརྒྱུད་རིམ་དེ་དཔེར་ན་སྤྱིར་བཏང་ཁ་ཤས་ད་དཔེ་མཛོད་ཀྱི་དེ་འདྲ་ཅིག་དེབ་ཀློག་ས་ཅིག་བཟོ་འདི་ཡང་དཔེ་མཛོད་ཀྱི་ཚོགས་མི་ཟེར་ནས་ཨ་ནི་ངོ་སྤྲོད་ལག་ཁྱེར་འདྲ་བོ་ཅིག་བཟོ། དཔེ་མཛོད་ཀྱི་ཚོགས་མི་རང་བཟོ། དཔེ་མཛོད་ཀྱི་ཚོགས་མི་རང་བཟོ་ནས་དཔེ་མཛོད་ཀྱི་ཚོགས་མི་བཟོ་ཚར་དུས་ཨ་ནི་ཁོ་རང་གི་ལོ་རེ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 ་ཚོགས་དངུལ་འདྲ་བོ་ཅིག་ཉུང་ཉུང་ཅིག་ཁོ་ཚད་འཛིན་ཙམ་ཅིག་ཡར་བསྡུས་ནས་ཨ་ནི་ཁོ་རང་གི་ངོ་སྤྲོད་ལག་ཁྱེར་དེ་ཨ་ནི་འཁྱེར་ན་ཨ་ནི་དཔེ་ཆ་དེ་ག་དུས་གཡར་དགོས་ན་གཡར་ཆོག་ཆོག་ད་དེ་དུས་ཚོད་དེ་ཨ་ནི་ང་ཚོ་ཕ་གི་དཔེ་མཛོད་ནང་ལ་དཔེ་ཆ་ཡོད་མེད་ལ་རག་ལས་ཡོད་རེད། དཔེར་ན། དཔེ་མཛོད་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེའི་གསུང་ཨ་ནི་ཡིག་འབྲུ་ཁྲི་བདུན་གྱི་སྙན་ཤལ་ཟེར་ཡ་དེ་འདྲ་ཅིག་དེབ་ཅིག་ཡོད་པ་ཡིན་ན། དེབ་གཅིག་གཅིག་པོ་ཡོད་པ་ཡིན་ན་ད་ཁོ་མི་གཅིག་གིས་དེབ་ངེས་པར་གཡར་དགོས་འདུག་ཟེར་བ་ཡིན་ན་དེབ་གཅིག་གཅིག་པོ་རེད་བ། དེབ་གཅིག་གཅིག་པོ་ཡིན་དུས་ཁོ་ལ་ཡང་རྒྱུན་རིང་པོ་གཡར་ཡོང་ན་གཞན་པ་ཀློག་སྙིང་འདོད་སོང་ན་ལ་ཡང་མ་རག་ཡ་དང་དཀའ་ངལ་འཕྲད་ཡོང་ར། དེ་ཡིན་དུས་ཁོ་ལ་ཨ་ནི་ད་ཉི་མ་གསུམ་ཙམ་ཉི་མ་བདུན་ཙམ་ཨ་ནི་ང་ཚོ་དུས་ཚོད་དང་ཨ་ནི་ཁོ་ཀློག་ཐུབ་ཡས་དང་ཨ་ནི་དེ་འདྲ་ཅིག་གོ་སྐབས་བྱས་ནས་ཨ་ནི་ཁྱེད་རང་ཉི་མ་གསུམ་གཡར་གི་ཡིན། ཡང་ན་ཉི་མ་བདུན་གཡར་གི་ཡིན་ཟེར་ཡ་དེ་འདྲ་འདྲ། ཡང་པཎ་ཆེན་རིན་པོ་ཆེའི་གསུང་ཡིག་འབྲུ་ཁྲི་བདུན་གྱི་སྙན་ཤལ་དེ་བཞི་ལྔ་བྱས་པ་ཡིན་ན་ཡང་ཁོ་ཟླ་གཅིག་ཙམ་གཡར་བཞག་ན་འགྲིག་གི་རེད། ད་ག་ནང་བཞིན་གོང་ས་མཆོག་གི་ད་ཀྱི་བཀའ་སློབ་ལམ་སྟོན་བཀའ་སློབ་སྙིང་གི་ནོར་བུ་ཟེར་ཡ་དང་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བསམ་ཤེས་ཟེར་ཡ་དང་ད་དེ་འདྲ་མང་པོ་ཡོད། དེ་མང་ཉུང་ལ་དཔག་པའི་ཨ་ནི་སྐོར་ར་ཁུར་མིན་ལ་དཔག་པའི་ཨ་ནི་ཁོ་དུས་ཚོད་དེ་བཟོ་ཡ་ཏན་ཏན་ད་འདི་ནང་ཁོ་གཏན་དུ་ལས་བྱེད་བཟོ་འདྲ་ཅིག་དེ་ལས་ཀ་བྱེད་མཁན་གྱི་མི་ཅིག་ད་ག་ལེ་ག་ལེ་ཁོ་དེ་སྤྱིར་བཏང་ནས་ཆོས་ཚོགས་ནང་ལས་བྱེད་གཞན་པ་ལས་ཀ་མཉམ་དུ་ཡོད་ན་ཁོ་ཞོར་ལས་འདྲ་བོ་ཅིག་ནི་ཤུགས་རྒྱ་ཆེར་ཆེར་དཔེ་ཚགས་ཚུད་པོ་དེ་འདྲ་རེད་ཡོད་ར། ཡང་ད་ལྟ་དཔེ་མཛོད་ཚོགས་མི་བཟོས་ནས་ཁོ་ཚོགས་མི་འདྲ་བོ་ཅིག་ཡར་སླེབས་དུས་ཨ་ནི་དེ་དཔེ་མཛོད་ཡར་རྒྱས་གཏོང་ཡ་དང་དཔེ་དེབ་ཉོ་ཡ་དང་ཨ་ནི་ཅིག་དེ་འདྲ་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་ར། ད་ཡང་ད་ལྟ་ཚོགས་མི་མིན་པ་བྱས་ཡང་མི་སུ་འདྲ་ཅིག་གཡར་ག་ཡོང་བ་ཡིན་ན་གཡར་བ་ཡིན་ན་ཡང་ཁོ་གཡར་ཡོད་པ་བཟོ་ཐུབ་པ་ཡིན་ན་དེ་ཡང་ཧ་ཅང་ཡག་པོ་རེད། ད་ཚོགས་མི་དེ་ལ་ཡིན་ན་ཁོ་མི་སེར་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། ནི་ཚོགས་མི་མིན་པ་བྱས་ནི་མི་སུ་གཡར་ཡིན་ན་གཡར་ཆོག་རྒྱུ་བཟོ་བ་ཡིན་ན་ཡང་དེ་དུས་ཚོད་དང་ཨ་ནི་རིན་ཐང་དང་ཡི་གེ་ལ་ཁོ་ཨ་ནི་ཁ་པར་དང་མིང་བྲིས་ཡ། ཡང་ད་དེ་ནང་གནད་འགག་ཆེ་ཤོས་ག་རེ་རེད་ཟེར་ན་དཔེར་ན་དེ་འདྲ་བོ་ཅིག་འདི་འདྲའི་འདྲ་བོ་དེ་ཅིག་ཁོ་ལ་གཡར་བ་ཡིན་ན་དེ་དེ་གི་རིན་པ་དེ་སྒོར་མོ་100་ཆགས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཨ་ནི་དེ་དེ་ནི་བདུན་ཕྲག་གཅིག་ལ་གཡར་གི་ཡིན། ཨ་ནི་དེ་དེ་རིན་པ་དེ་ཨ་ནི་སྒོར་མོ་100་ཆགས་ཡོད་རེད། དེ་ཡིན་དུས་ད་སྒོར་མོ་100་གོང་ལ་དེ་དེ་ད་ལོན་ཤེས་དགོས་པ་ཡིན་ན་ཡང་ཕར་ཚུར་གཏོང་ཡ་དེ་དེ་འདྲ་སྒོར་མོ་100་གོང་ལ་འགྲོ་གི་རེད་བ། དེ་ཡིན་དུས་ཡང་ཁོ་དེ་དེ་ལོན་ཤེས་ན་བློ་ཐུབ་ངེས་ཅིག་ཡིན་ན་ཡི་གེ་ལ་ཁོ་དངུལ་འདྲ་བོ་ཅིག་ཁོ་དེ་འགྲོ་སྟངས་འདྲ་བོ་ཅིག་རེད། ད་དངུལ་དེ་ཡི་གེ་ལ་གཏའ་མ་བཞག་ནས་ཨ་ནི་ཁོ་རང་ངོ་སྤྲོད་ལག་ཁྱེར་དང་ཁ་པར་དེ་འདྲ་བཞག་ནས་ཡང་ཁོ་ཡར་སྤྲད་དུས་ཡང་དངུལ་དེ་ཕར་སློག་ཡ་དེ་འདྲ་འདྲ་བོ་ཅིག་བྱེད་ཡ། ད་ཁོ་བྱེད་སྟངས་འདྲ་མི་འདྲ་བྱེད་ཡོད་རེད་བ། དེ་ཡིན་དུས་ད་ངས་ད་གིན་གོང་དུ་རགས་ཙམ་ཞུས་པ་ཡིན། གནད་འགག་ཆེ་ཤོས་དེ་ང་ཚོ་བོད་པ་གི་སྤྱི་ཚོགས་ལ་དཔེ་ཆ་ཀློག་མཁན་གྱི་གོམས་གཤིས་དེ་དཔེ་སྐྱོ་བོ་ཡོད་རེད། དེ་ཡིན་དུས་ད་ང་ཚོ་ཁ་ཤས་དཔེ་ཆ་ཀློག་མཁན་གོམས་གཤིས་སྐྱོ་བོ་ཡོད་རེད། ད་ང་ཚོ་ཀློག་གི་མ་རེད། ད་བྱེད་ཡ་ཡོད་མ་རེད། ཕན་ཐོགས་ཡོད་མ་རེད་ཟེར་བ་ཙམ་མ་ཡིན་པ་ང་ཚོ་མེ་ལོང་འདྲ་བོ་ཅིག་ནས་ཕ་གི་ཅིག་བཞག་ཡོད་པ་ཡིན་ན་ཨ་ནི་ཁོ་གཟུགས་ཀྱི་དེ་ནང་ལ་ཤར་ཡོང་གི་རེད་བ། ད་མེ་ལོང་ཅིག་ནས་མ་བཞག་པ་ཅིག་གཟུགས་འདྲ་བོ་ཅིག་ད་ཁོ་ཅིག་ཡོད་མ་རེད་ཟེར་བ་ཡིན་ན་དེ་ནི་ཁོ་གཟུགས་འདྲ་བོ་ཅིག་གཟུགས་བརྙན་ཤར་ས་ཅིག་ཡོད་མ་རེད། ད་ལྟ་གོང་དུ་དགེ་བཤེས་ལགས་གསུངས་སོང་། ངས་སྔོན་མ་ཕ་གིར་ང་ཚོ་གཞིས་གྲོང་དང་པོ་ལ་སྦེལ་ཀོབ་པ་གཞིས་ཆགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད། དེ་ནང་ལ་དེབ་ཀློག་ས་ཅིག་བཟོ་ཡོང་དུས་ང་ཚོ་གང་ཞིག་ག་རེ་ཟེར་ན་དཔེར་ན་ཨ་ནི་ཕ་གི་ལ་ང་དེ་དུས་དངོས་སུ་ཁོ་ཚོར་བ་ཡོད་རྒྱུ་རེད། ཨ་ནི་ང་ཚོ་བོད་པ་གི་མི་སྤུ་གུ་ཆུང་ཆུང་དེ་འདྲ་ཁྲིད་ནས་ཨ་ནི་བོད་པ་ཕ་མ་སྤུན་ཀྱག་གཉེན་ཉེ་འབྲེལ་ཁོ་ཚོ་མཉམ་དུ་ཡོང་དུས་ཁོང་ལ་ཨ་ནི་བོད་པ་མི་རྒན་པ་དེ་ཚོ་སྤུ་གུ་དེ་ཚོ་ཨ་ནི་དེབ་ཀློག་དེབ་ཀློག་བསྡད་ཤོག་དེབ་ལྟ་ག་ཤོག་ལབ་དུས་སྤུ་གུ་དེ་ཚོ་ཚུར་ཡོང་རོགས་ཁོ་རང་བྱེད་ཀྱི་མི་འདུག་གང་ཅི་ནི་གང་ཞིག་ཁོ་རང་མི་འདུག་ད་མི་རྒན་པ་དེ་ཚོ་སྤུ་གུ་ལ་ཅིག་ཤེས་ཡོན་དང་སྤྱོད་དུ་རིག་གི་གོ་རྟོགས་ཡོད་ན་བསམ་དེབ་ཀློག་ག་ཚུར་ཤོག་ལབ་དུས་སྤུ་གུ་ཁོ་རང་ནམ་རྒྱུན་ནས་གང་ཤེས་ཡོད་མ་རེད། དེ་མེད་དུས་སྤུ་གུ་ཁོ་རང་རྔན་པ་ཉོ་ས་དེ་ཚོང་ཁང་གཞན་པ་ལ་བྲོས་འགྲོ་གི་འདུག་ད་རྒྱ་གར་མི་ཚང་དེ་འདྲ་ཡོང་དུས། ཚོགས་ཆེན་པོ་ལས་སོང་བ་དེ་དེ། རྒྱ་གར་མི་ཚང་དེ་འདྲ་སྤུ་གུ་ཆུང་ཆུང་ཁྲིད་ནས་སླེབས་དུས་རྒྱ་གར་དེ་ཚོ་མི་རྒན་པ་དེ་ཚོ་ཞེ་དྲག་ཞེ་དྲག་བྱེད་དུ་བྱེད་གི་མི་འདུག་ལྟ་ཚེ་ལྟ་ཚེ་དུ་བྱེད་འགྲོ་གི་འདུག་སྤུ་གུ་དེ་ལམ་སང་དེ་ནང་སླེབས་ཡོང་དུས་ཡོད་དེ་ཀློག་ནས་ད་ཁོ་རི་མོ་ཡོད་རྒྱུ་རེད། རི་མོ་མེད་རྒྱུ་རེད། ཁོ་ཚོ་ཁ་ངོ་ནས་བསྡད་དེ། རྒྱ་གར་ཕ་མ་དེ་ཚོ་ཕ་གི་ནས་ཕར་འགྲོ་སྐོར་ར་རྒྱག་དུས་སྤུ་གུ་ཁོ་རང་འགྲོ་རོགས་བྱེད་གི་མི་འདུག་ཨ་ནི་ཕ་མ་དེ་ཚོས་ཡང་སྤུ་གུ་ཤོག་ལབ་ནས་ཨ་ནི་སྤུ་གུ་དེ་ངུ་སྒྲ་བྱས་ནས་དེ་ལ་ཐང་ནས་དེ་ཀློག་ཁ་ཕྱེ་བསྡད་ཡོད་དོ། ད་ཁྱེད་ཚོ་དེ་ང་ཚོ་དེ་ཀློག་ཡག་གང་ཞིག་བསྐྲུན་ཡག་ལ་ད་དཔེ་མཛོད་དེ་ད་ལྟ་དགེ་བཤེས་ལགས་དགོངས་གཞི་ཡོད་པ་ནང་བཞིན་དེ་ཀློག་ས་བཟོ་ཡག་དང་དེ་གི་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད། ཨ་ནི་ནང་མི་ནས་བཟུང་སྟེ་ནང་ལ་ཅིག་དེ་རེ་ཟུང་ཡོད་ཨ། སྤུ་གུ་ག་དུས་ཡིན་ན་ཅིག་དེ་དང་ཁ་མ་བྲལ་བཟོ་ཡག་དེ་ཁོ་གང་ཞིག་བསྐྲུན་ཡག་ཡག་ཤོས་ཅིག་རེད་དོ། ད་དགེ་མཚན་དང་ཕན་ཐོགས་དེ་ ཞུ་མ་དགོས་འདྲ་བོ་ཅིག་རེད། ཨ་ནི་དེ་ཡང་ག་ལེ་ག་ལེ་དེ་འདྲ་བྱས་ཡོང་དུས་ཁོ་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་ནི་མི་རེ་རེ་ངོ་རེ་ངོས་ནས་ཡང་དེ་ཞལ་འདེབས་རྒྱག་མཁན་ཡོང་གི་རེད། ཨ་ནི་དེ་ལ་གཡར་གི་ཡིན་ཟེར་མཁན་ཡང་ཁོ་དེ་འདྲ་ཡོང་གི་རེད། ལྷག་པར་དུ་དགེ་བཤེས་ལགས་ཀྱི་ད་ལྟ་དགོངས་གཞི་ནང་ལ་ང་ཚོ་ཀྱི་ནང་ཆོས་ཨ་ནི་གཞུང་གོ་དཀའ་བོ་དེ་ཙམ་མ་ཡིན་པ། ད་ལྟ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དཔེ་གོ་བདེ་བོ་དེ་འདྲ་མང་པོ་ཡོད་རེད། དེ་ནི་བྱིས་སྒྲུང་རི་མོ་དཔེ་ཡག་པོ་དེ་འདྲ་ཡོད་རེད། ད་བྱིས་སྒྲུང་གནད་འགག་ཆེན་པོ་ཆགས། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་ནང་ད་བྱིས་སྒྲུང་གི་སྒྲུང་དེབ་རི་མོ་དང་བཅས་པ་ད་ཧ་ཅང་མང་པོ་ཐོན་ཡོད་འདུག་ད་དེ་གས་དེ་བཞག་ཐུབ་པ་ཡིན་ན། ད་དངོས་གནས་ང་ཚོ་དགེ་རྒན་ཡག་ཤོས་ཀྱི་ད་དགེ་བཤེས་ལགས་ཀྱི་ད་ལྟ་ཆོས་ཚོགས་ནང་ལ་དགེ་བཤེས་ལགས་ཁྱེད་རང་ལྷག་ཙམ་གྱི་ཟུར་དུ་ཨ་ནི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་མཁན་བཟོ་འདྲ་ཅིག་གཏན་དུ་ཁོ་དེ་ལ་ཞེ་པོ་ཅིག་ག་རེ་ཟེར་བ་རེད། ཁོ་ཉིན་རེ་ཉིན་རེ་གི་དུས་ཚོད་བཟོ་ཡག་དང་ཉིན་རེ་ཉིན་རེ་གི་ཨ་ནི་ཅིག་དེ་འདྲ་མི་དགོས་པ་གཏན་དུ་ཕ་གི་ལ་ཆོས་དང་རིག་གཞུང་ཨ་ནི་དགེ་རྒན་འདྲ་བོ་ཅིག་དངོས་གནས་གསར་པ་ཅིག་འཛུགས་སྐྲུན་བྱས་ཡོང་གི་ཡོད་རེད། དེ་འདི་ད་ཧ་ཅང་གནད་འགག་ཆེན་པོ་རེད་ཤག་དེ། ལགས་སོ། ཨ་ནི་དེ། ཁྱེད་ལ་བཀའ་འདྲི། དེ་དཔེ་མི་སྲིད་པའི་གི་དགེ་བཤེས་ལགས་དཔེ་ཡག་པོ་གསུངས། ད་དེ་དངོས་གནས་རེད་ཤག་ད་ལྟ་ད་དུང་ལྷག་ཏུ་ངེད་ཚོ་ད་ལྟ་ད་ཕྱི་ལོགས་དེ་གའི་གི་བོད་པ་གཞོན་སྐྱེས་དེ་ཚོ་ཨ་ནི་སྐད་རིགས་ཡར་རྒྱས་གཏོང་བ་ལ་ད་འདི་ངེས་པར་དུ་དེབ་དེ་ཚོ་ཀློག་ཡག་དགོས་འདུག་དེབ་ད་དུང་སྤུ་གུ་དེ་ཚོ་ཀློག་པ་ལ་ད་བྱིས་སྒྲུང་དགོས་འདུག་ད་སོ་སོ་སྐད་དང་རིག་གཞུང་ལ་དབྱིངས་འཕར་བ་ལ་བྱིས་སྒྲུང་དགོས། ད་བྱིས་སྒྲུང་དེ་མི་གཅིག་གིས་ཉོས་ན་ཕ་མ་གཅིག་གིས་ཉོས་མི་ཚོགས་གཅིག་གིས་ཉོས་ན། ཉོ་ཐུབ་ཡ་ཁོ་རང་ཡོད་མ་རེད། གཅིག་ཉོས་ཚར་དུས་སྤུ་གུ་ཉོས་ཚར་རོ། ད་ཚར་གཅིག་བར་དུ་ཀློག་མ་རེད་བ། ཡོང་ནས་ཡོང་ནས་ཀློག་མ་རེད་བ། ཁོ་ཁ་ཐོག་བཅོ་ཡ་ནི་མ་རེད། དེ་ནས་ཁོ་འགྲོ་སོང་མང་པོ་ཆགས་འགྲོ་གི་རེད། ད་ང་ཚོ་དེ་འདྲའི་གི་ཚོགས་པ་འདྲ་བོ་ཡོད་ན། སྤྱི་འཐུས་ཚོགས་པ་འདྲ་བོ་ཡོད་ན་ཆོས་ཚོགས་འདྲ་བོ་དེ་གི་འགན་གྱི་ཁུར་བྱས། ཡིན་ཡར་གྱི་ཞལ་འདེབས་རྒྱག་ཡོད་ན་རེད། དེབ་གཅིག་ཞལ་འདེབས་རྒྱག་ཡོད་ན་རེད། གཉིས་མཐུན་རྐྱེན་སྤྲོད་ཡོད་ན་རེད། དེབ་ལྷག་མ་སྤྲད་ཡོད་ན་རེད། བཞག་ས་གཅིག་ལ་བཞག་ནས་སྤུངས་བཞག་པ་ཡིན་ན། ཨ་ནི་དེབ་རྒྱག་ཀློག་པ་ཡིན་ན་ད་སོ་སོ་ག་ལེ་ག་ལེ་ཀློག་ཡག་ཁྱེར་ཆོག་རོགས། མི་འདྲ་མི་འདྲ་མི་འདྲ་མར་ལེན་ཡར་བཞག་མར་ལེན་ཡར་བཞག་སོ་སོ་འགྲོ་སོང་གཏོང་མི་དགོས་པ། མི་རབས་ནས་མི་རབས་མར་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཡོད་རེད། ད་དེ་རིང་དགེ་བཤེས་ལགས་ཀྱིས་བཀའ་སློབ་གནང་བ་དེ་དཔེ་མི་སྲིད་པའི་གི་ཡག་པོ་བྱུང་སོང་། ཨ་ནི་དེ་བརྒྱུད་བྱས་ནས་ད་ཅིག་ང་ཚོ་ཕྱི་རྒྱལ་ཁག་ལ་བོད་རིགས་ཁ་འཐོར་མང་པོ་ཅིག་བསྡད་དེ་ཡོད་རེད། འདི་ཚོ་གི་ནུས་པ་ཏོག་ཙམ་ཡོད་རྒྱུ་དེ་ཚོ་གི་ད་ང་ད་ད་ལྟ་གལ་ཡོད་མ་རེད། ཆུ་ཚོད་རྩ་བ་རེད། ཁོག་མ་གཡར་དེ་ཡོད་རེད། ད་དཔེ་མཛོད་བཞག་ཡ་ད་ཕར་བཞག་དགའ་རོགས་ཚོ་བསྡད་ས་ཅིག་ཡོད་ལ་མེད་ལ་ཅིག་བསྡད་དེ་ཡོད། ཡིན་ན་དེབ་10་ཙམ་ཅིག་བཞག་ཡ་རག་ན་དྲན་འོ། དང་པོ་ནས་ཅིག་ཆ་ཡི་འདྲ་བོ་ཅིག་ཨ་ནི་ཁོ་དམིགས་ཡུལ་ཟེར་བ་དེ་ཟིན་བསྡད་པ་ཡིན་ན་རྗེས་སུ་ཡང་དེ་ལ་རོགས་པ་བྱེད་མཁན་དང་དེ་ལ་མཉམ་འདུས་པ་མཉམ་པོ་བྱེད་མཁན་ཡང་གཟིགས་པ་རག་འོ། དེ་འདྲ་ཅིག་དྲན་བསྡད་ཡོད་དགེ་བཤེས་ལགས། དེ་རིང་བཀའ་སློབ་དཔེ་མི་སྲིད་པའི་ཡག་པོ་གནང་སོང་། ཐུགས་རྗེ་ཆེ། ཨ་ནི་ཟུར་དུ་འབོད་སྐུལ་འདྲ་བོ་ཞུ་ཡ་ཡོད་པ་ཡིན་ན་དེ་ལ་ཅིག་གསུང་རོགས་གྱིས། ལགས་སོ། ད་དམིགས་བསལ་ཞུ་ཡ་མེད། ཨ་ནི་དགེ་བཤེས་ལགས་དམིགས་བསལ་དེ་ཐོག་ལ་ཐུགས་ཁུར་བཞེས་ཡ་དང་དེ་འདྲ་བྱེད་ཡ་བཀའ་དྲིན་ཆེ། ད་ང་ཚོ་དཔེ་དེབ་ཟེར་ཡ་དང་དེབ་ཀློག་ཡ་དེ་ཁོ་ང་ཚོ་མི་ཚེ་གཅིག་གི་བརྒྱུད་རིམ་ནང་ལ་སློབ་སྦྱོང་བྱེད་ཡ་དེ་ཁོ་འཛིན་གྲྭ་འགྲོ་དུས་ཚོད་ཅིག་རྫོགས་འགྲོ་གི་རེད་བ། ད་མུ་མཐུད་ནས་སོ་སོ་དང་ཨ་ནི་ཁ་མ་བྲལ་བ་བྱེད་དགོས་ཡ་དང་མུ་མཐུད་ནས་དགེ་རྒན་ཡག་ཤོས། གྲོགས་པོ་ཡག་ཤོས། ཨ་ནི་སོ་སོ་དེབ་ཀློག་ཡ་ག་དུས་མཚམས་བཞག་པ་ཡིན་ན་ཨ་ནི་སོ་སོ་གི་ཀླད་པ་དང་ཤེས་ཡོན་ཡར་རྒྱས་གཏོང་ཡ་དེ་དུས་མཚམས་བཞག་གི་རེད་ཟེར་ནས་ང་ཚོ་རྒྱལ་སྤྱིའི་ད་མཁས་པ་དེ་གི་དེ་གདམ་རྒྱག་གི་ཡོད་རེད་བ། དེ་ཚོ་དེབ་ཀློག་ཡ་དེ་གི་མི་ཚེ་ལ་འགྱུར་བ་ཆེན་པོ་གཏོང་ཐུབ་ཡོད་རེད། མི་རིགས་ཀྱི་དཔེར་ན་སོ་སོ་མི་རིགས་ཀྱི་བོད་མི་རིགས་ལ་ཞེན་ཁོག་དང་ཤ་ཚ་དེ་འདྲ་ཡོང་བ་ཆེད་དུ་ཡང་མི་རིགས་ཀྱི་ཆེད་དུ་དེབ་བྲིས་བཞག་རྒྱུ། དེ་གི་དེ་ཀློག་པ་ཡིན་ན་ཨ་ནི་མི་རིགས་ཀྱི་ཤ་ཚ་དང་ཞེན་ཁོག་སླེབས་ཡ། ཨ་ནི་ད་ག་ནང་བཞིན་ཤེས་ཡོན་གྱི་ཆེད་དུ་ཡང་སོ་སོ་སློབ་སྦྱོང་ཞེ་དྲག་བྱེད་སྙིང་བྲོ་གི་མེད་པ་ཡིན་ན་ཤེས་ཡོན་ཐོག་ལ་དཀའ་ལས་རྒྱག་བཞག་རྒྱུ་མི་སྣ་དང་ཨ་ནི་ཤེས་ཡོན་སྐོར་མི་ཚེ་སློབ་གསོ་སྐོར་དེ་གི་ཀློག་པ་ཡིན་ན་ཨ་ནི་སོ་སོ་མི་ཚེ་འགྱུར་བ་གཏོང་ཐུབ་ཡ། ད་དེ་དགེ་རྒན་གཅིག་ཡིན་པ་ཡིན་ན་ཁོ་འཛིན་གྲྭ་ཚོགས་རྒན་ལགས་སར་འགྲོ་དེ་འདྲ་བྱེད་དགོས་དེ་དེ་མ་རེད། སོ་སོ་མར་ཉལ་ན་ཀློག་ཆོག་གི་ཡོད་རེད། ཡར་བསྡད་ན་མར་ཉལ་ཉལ་པ་ཀློག་ན་ཀློག་ཆོག་གི་རེད། ད་ཧ་ཅང་གནད་འགག་ཆེན་པོ་དེ་དེ་ད་ང་ཚོ་ཤེས་ཡོན་གྱི་རྨང་གཞི་འདྲ་བོ་ང་ཚོ་དགེ་བཤེས་ལགས་མང་པོ་ལམ་རིམ་དེ་ཚོ་ཁྲིད་གནང་ཡོད་རེད། དེ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡོན་ཏན་ཀུན་གྱི་གཞི་རྩ་བླ་མ་རེད་ཟེར་ཡ་ནང་བཞིན་ད་ཤེས་ཡོན་ཀུན་གྱི་འབྱུང་ཁུངས་དེ་དཔེ་མཛོད་འདྲ་བོ་ཅིག་དེ་འདྲ་ཆགས་ཀྱི་འདུག་དེ་ནི་དེ་ཐོག་ད་དངོས་གནས་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ལྷག་པར་དུ་ཆོས་ལུགས་དེ་ཉིད་དེ་གི་ཤུགས་རྒྱག་པ་ཡིན་ན་དེ་ཀློག་ཡ་དེ་ཤུགས་རྒྱག་ཐུབ་པ་ཡིན་ན། ད་དེ་ནི་ཨ་ནི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཡར་རྒྱས་འགྲོ་ཡ་གཞི་རྩ་གི་རྨང་གཞི་ཅིག་ཏན་ཏན་བསྐྲུན་ཐུབ་ཡོད་རེད་བསམ། དེ་དཔེ་མཛོད་དེ་ཧ་ཅང་གལ་ཆེན་པོ་རེད། ཐུགས་རྗེ་ཆེ། ཨ་ནི་དེ་དགེ་བཤེས་ལགས་ཐུགས་འདོད་ནང་བཞིན་ཨ་ནི་ཅིག་འགྲུབ་ཐུབ་པའི་ཨ་ནི་རེ་བ་དང་སྨོན་ལམ། དེ་ཐོག་ལ་ཨ་ནི་ང་ཚོ་བོད་རིགས་ཨ་ནི་ས་གནས་དེ་ལ་ཡོད་པ་དང་ཨ་ནི་གཞན་པ་ཚང་མ་དེ་ཐོག་ལ་ཅིག་ནུས་པ་སྤུངས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། དགེ་བཤེས་ལགས། ཨ་ནི་རྗེས་མ་མཇལ་ཆོག་པ། ལས་རིམ་རྗེས་མ་ལ། ཨོ་རྗེས་མ་མཇལ། ལགས་སོ་ལགས་སོ། བཀའ་དྲིན་ཆེ།